རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། གླིང་མཆོག་སྤྲུལ་རིན་པོ་ཆེ་ནི་དགེ་ལུགས་པའི་མི་རབས་གསར་པའི་གནད་ཡོད་བླ་སྤྲུལ་ཞིག་ཡིན་པ་མ་ཟད། མ་འོངས་པར་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་ལ་ཐུགས་རེ་ཆེན་པོ་ཞུ་སའི་བླ་མ་ཞིག་ཡིན་པ་རེད། དེར་ཀུན་གླེང་ལས་རིམ་གྱིས་ཉེ་དུས་ཁོང་ལ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་སྔོན་མ། རིན་པོ་ཆེ་ད་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཡང་ཆེད་དུ་ད་རིང་དེ་ཕེབས་ནས་ང་ཚོ་ཅིག་བཅར་འདྲི་ཞུ་ཡི་གོ་སྐབས་གནང་བ་འདི་ལ་ཐོག་མར་བཀའ་དྲིན་ཆེ་ཞུ་བ་དང་རིན་པོ་ཆེ་ལ་ངས་ང་ཚོ་ཀུན་གླེང་གི་ངོས་ནས་འཚམས་འདྲི་ཞུ། རིན་པོ་ཆེ། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་བར་ལམ་སྔས་མ་རིན་པོ་ཆེ་ཏོག་ཙམ་ཅིག་སྐུ་གཟུགས་ཀྱི་ད་ག་རེ་ཟེར་དགོས་རེད། ཅིག་སྐུ་ངལ་ཏོག་ཙམ་འཕྲད་པ་རེད། ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་སྐུ་གཟུགས་གནས་སྟངས་ག་འདྲ་ཡོད་ན། ལགས་རེད། ད་དེ་ལམ་རིམ་བཀའ་ཆོས་ལོ་དང་པོ་གནང་པའི་སྐབས་དེ་ལ་ཡ་ཨ་ནི་2012་རེད་པ། དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་བཅར་བའི་སྐབས་ལ་ཡ་ཨ་ནི་ག་ཞུ་དགོས་རེད། གློ་བུར་ཨ་ནི་ཅིག་ཕ་གིའི་མོ་ཊ་བརྡབ་སྐྱོན་བྱུང་རྗེས་ཨ་ནི་སྐབས་དེ་དུས་རྐང་པ་གཉིས་ཀ་ལ་སྐྱོན་བྱས་རྗེས་ཏོག་ཙམ་དཀའ་ངལ་བྱུང་ནའང་། ད་ཡིན་ནའི་ད་ལྟའི་ཆ་ལ་ཡ་ཨ་ནི་ག་ཞུ་དགོས་རེད། རྐང་པ་དང་ཚང་མ་ཡག་པོ་དྲག་བྱས། ད་སྔ་རྒྱུན་ནང་བཞིན་བྱས་ཡར་མར་སོ་སོ་རང་གི་ཐོག་ནས་ཨ་ནི་ཡར་མར་མི་སྤྱི་ཚོགས་ལྟར་ཨ་ནི་ཕར་ཚུར་ད་གོམ་པ་རྒྱབ་པ་བྱས་ཚང་མ་ཡོད། གཟུགས་པོ་བདེ་པོ་ཞེ་དྲག་ཡིན་ནའང་། ནས་རིན་པོ་ཆེ་ད་རིན་པོ་ཆེ་གིས་ཕྱི་ལོ་2012་ལོ་ནས་བྱས་ད་ད་ལྟ་བར་དུ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་གསུང་ཆོས་འདུག་སེ་ད་ད་རིང་དེ་ཐེངས་མ་གསུམ་པ་དེ་ད་འདུག་སེ་ག་ལ་གང་འཚམ་མཇུག་སྒྲིལ་འགྲོ་གི་ཡོད་རེད། ཨ་ནི་རིན་པོ་ཆེ་ཐོག་མ་ཅིག་ལམ་རིམ་གསུང་ཆོས་དེ་འདྲའི་ཅིག་ཡར་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ཡས་ཀྱི་དགོངས་པ་ལ་ཡ་ད་དེ་འདྲའི་ཅིག་བྱུང་སྟངས་རིན་པོ་ཆེ་ཐོག་མ་ག་འདྲ་རེ་ཞིག་གི་རྒྱུ་མཚན་ལ་བརྟེན་ནས་རིན་པོ་ཆེ་ལ་དེ་འདྲའི་སྙན་སེང་ཞུ་ཡས་ཀྱི་དགོངས་པ་འཁྲུངས་ཡོད་ན། ལགས་རེད། ད་དེ་ག་རེ་ཞུ་དགོས་རེད། ཐོག་མར་སྙན་སེང་ཞུ་ཡ་རེད་པ། དེ་ཕལ་ཆེར་སྤྱི་ལོ་2002་ལོ་དེ་འདྲ་ཅིག་ཡིན། དེ་ཡས་མས་ཅིག་ནས་བྱས་ནས་ད་སྐབས་དེ་དུས་ལམ་རིམ་ཁྲིད་ཆེན་བརྒྱད་ཟེར་བྱས་འདུག་སེ་སྙན་སེང་ཞུ་ཡ་བྱུང་། ཨ་ནི་འདི་ཞུ་དགོས་པའི་དགོས་པ་རྒྱུ་མཚན་རེད་པ། དེ་ད་གཙོ་བོ་དེ་ལམ་རིམ་ཆེན་མོ་གཙོ་བོར་གྱུར་པའི་ཨ་ནི་ལམ་རིམ་ཁྲིད་ཆེན་ཁག་མང་ཆེ་བ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མའི་སྐུ་མདུན་ནས་དང་། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མས་རྒྱལ་བ་སྐུ་ཕྲེང་13་པའི་སྐུ་མདུན་ནས་གསན་བྱས་དེ་འདྲའི་གནས་ཚུལ་འདུག་སེ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་ད་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ཨ་ནི་ད་ཁྲིད་ཆེན་ཁག་དེ་གའི་གི་ད་ཕ་གིའི་ཁྲིད་རྒྱུན་འདི་མར་ཨ་ནི་ཞུ་ཡ་གི་ཨ་ནི་འདོད་པ་ཤུགས་ཆེན་པོ་བྱུང་བྱས་ཨ་ནི་འདུག་སེ་སྙན་སེང་ཨ་ནི་རབ་དང་རིམ་པ་ཞུས་པ་ལ་བརྟེན་ནས་ཨ་ནི་2011་ལོ་ལ་ཡ་ད་ལོ་རྗེས་མ་བྱེད་ཀྱི་ཡིན་ཟེར་འདུག་སེ་བཀའ་བཞེས་བཟང་མོ་ཐོབ་བྱས་ནས་ཨ་ནི་ད་གསུང་ཆོས་དངོས་གཞི་ཚུགས་ཡ་དེ་2012་ནས་བྱས་ད་ད་ལྟ་བར་དུ་ཨ་ནི་ད་ད་ལོ་ད་ལོ་བཞི་པ་དེ་གང་འདུག་སེ་འགྲོ་བཞིན་པ་རེད། ཨ་ནི་ལྷག་པར་དུ་ཕ་གི་ཅིག་ལམ་རིམ་གྱི་ད་ཆེ་འབྲིང་ཆུང་གསུམ་གྱི་ད་བརྒྱུད་པ་དེ་ལ་བརྟེན་ནས་ཨ་ནི་ཅིག་ཕ་གི་ང་ཚོ་ཨ་ནི་ད་འཇམ་མགོན་ཙོང་ཁ་པ་ཆེན་པོ་བོད་ལ་ཕེབས་ནས་བཟུང་ནས་ཨ་ནི་ཅིག་ཕ་གི་ཨ་ནི་སྐྱེས་བུ་མང་པོ་ཅིག་ལ་ཡ་ཨ་ནི་ཕ་གི་སྨིན་གྲོལ་གྱི་ལམ་འགོད་པ་མཛད་ཐུབ་ཡོད་རེད། ད་ག་ནང་བཞིན་གྱི་མི་མང་པོ་ཅིག་ལ་ཡ་ད་ནི་ཅིག་ཕ་གི་ག་ཞུ་དགོས་རེད། ད་ཆོས་ཕྱོགས་ཀྱི་ཨ་ནི་ལམ་བྱང་ཆུབ་ལམ་གྱི་རིམ་པ་འདི་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ཕ་གི་ཅིག་ཐུགས་རྒྱུད་ཀྱི་རྟོགས་པ་འཁྲུངས་ཡ་རེད། དེ་འདྲའི་གི་ད་ཕ་གི་བསྟན་པའི་བྱ་བ་རླབས་ཆེན་པོ་ཞིག་འདུག་སེ་བྱུང་ཡོད་རེད། ཨ་ནི་ང་ཚོ་དུས་འགྱུར་བྱུང་བའི་རྗེས་སུ་ཡང་ཨ་ནི་ང་ཚོ་བོད་པ་ཙམ་མ་ཡིན་པའི་ད་ཕྱི་ནང་མི་རིགས་ཨ་ནི་ཅིག་ཕ་གི་ལྷོ་ཤར་ཨེ་ཤི་ཡ་ཨ་ནི་ཨ་མི་རི་ཀ་ཡུ་རོབ་དེ་འདྲའི་མང་པོ་ཅིག་ལ་ཡ་ད་ཅིག་ཕ་གི་བྱང་ཆུབ་ལམ་གྱི་རིམ་པ་ལ་ཡ་ཐོས་བསམ་བྱེད་མཁན་ད་མང་པོ་ཞིག་འདུག་སེ་ཡོད་བསྡད་པ་དེ་ཚང་མ་ལོག་མཁྱེན་གསལ་ནང་བཞིན་ཨ་ནི་ཚང་མ་ལོག་ལ་ཡ་ཐུགས་ཕན་གསོས་པོ་ཡོང་གི་རེད་བསམ། དེ་འདྲའི་ཀུན་སློང་འདུན་པ་བཅངས་བྱས་ཨ་ནི་སྙན་སེང་ཞུ་ཡ་གི་གནས་ཚུལ་རུ་དེ་འདྲ་ཕྱིན་ནའོ། འདིར་རིན་པོ་ཆེ་ད་ཐོག་མར་རིན་པོ་ཆེ་སྙན་སེང་ཞུ་ཡ་དེ་ད་ཅིག་ལམ་རིམ་ཁྲིད་ཆེན་བརྒྱད་དེ་ཡ་སྙན་སེང་ཞུས་པ་རེད། དེ་ཡིན་ན་ཡང་ད་དངོས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གསུང་ཆོས་བཀའ་ཁྲིད་གནང་ཡས་དེ་ལམ་རིམ་ཁྲིད་ཆེན་18་བྱས་ནས་ད་བོད་དེ་གང་སྣོན་པ་10་སྣོན་ནས་འདུག་བྱས་གནང་ཡས་དེ། གཅིག་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བར་དུ་ད་སྤྱི་བཏང་ཆོས་འཁོར་རིམ་པར་འདུག་བྱས་བསྐོར་གནང་ཡོད་རེད་དེ། དེའི་ནང་ནས་ད་ད་རིང་ཁྲིད་ཆེན་18་དེ་གཅིག་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་ལ་ཆོས་འཁོར་བསྐོར་བའི་ནང་ནས་གྲགས་ཆེ་ཤོས་ཅིག་དང་ད་ཅིག་ག་རེ་ཟེར་དགོས་རེད། ད་གཏིང་ཟབ་ཤོས་ཅིག་ཏན་ཏན་ཆགས་ཡོད་ཀྱི་རེད། བྱས་ཙང་ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་ད་མཇུག་སྒྲིལ་བའི་སྐབས་དེ་དུས་རིན་པོ་ཆེ་ཐུགས་ལ་ཚོར་སྣང་ར་བ་ཅིག་ག་འདྲ་རེ་ཅིག་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ད་ལྟ་གསུངས་སོང་རེད། ལམ་རིམ་ཁྲིད་ཆེན་བརྒྱད་ང་ཚོ་བོད་ལ་སྔ་མོ་ནས་ཡོངས་གྲགས་ཅན་འདུག་སེ་བྱུང་ཡོད་རེད། དེ་ལས་ད་ལམ་རིམ་ཁྲིད་ཆེན་18་ཟེར་དེ་འདྲས་ཀྱི་ བོད་ཀྱི་ཁྲི་ཆེན་ཁག་གི་ཆོས་འཁོར་བསྐོར་ཡ་ཅིག་ད་ལྟ་བར་དུ་ལོ་རྒྱུས་ནང་བྱུང་མེད་པ་ཅིག་རེད། ད་ནས་ཨ་ནི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོས་ཨ་ནི་ཕ་གིའི་ལམ་རིམ་ཁྲིད་ཆེན་18་ཀྱི་ཁྲིད་རྒྱུན་ཁག་དེ་ཨ་ནི་ཕ་གི་ཅིག་ད་ངས་དེ་སྔོན་ནས་འདུག་ཞུ་རྒྱུ་བྱུང་། ཕུན་ཚོགས་བཞི་ལྡན། ཨ་ནི་ཅིག་སྟོན་པ་ཕུན་སུམ་ཚོགས་པ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ། ཆོས་ཕུན་སུམ་ཚོགས་པ་ཨ་ནི་ཕ་གིའི་འཚང་རྒྱ་བའི་ལམ་མ་ནོར་བར་སྟོན་པའི་ཨ་ནི་བྱང་ཆུབ་ལམ་གྱི་རིམ་པ། ཨ་ནི་འཁོར་ཕུན་སུམ་ཚོགས་པ་དེ་ནི་ཕ་གིའི་ག་རེ་ཞུ་དགོས་རེད། གདན་ས་ཆེན་པོ་དགའ་ལྡན་ཁྲི་རིན་པོ་ཆེ། ཨ་ནི་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་ནི་གདན་ས་ཆེན་པོ་རྣམ་པ། ཨ་ནི་བཞི། ཨ་ནི་རྒྱུད་གྲྭ་རྣམ་གཉིས་མཚོན་པའི་རིས་སུ་མ་ཆད་པའི་ད་ནི་ཆོས་བརྒྱུད་ཨ་ནི་ཕ་གིའི་སེར་སྐྱ་ཕོ་མོ་ཕྱི་ནང་མི་རིགས་ཨ་ནི་ཕ་གིའི་འདུ་འཛོམས་ད་ཁྲི་གསུམ་བཞི་དེ་འདྲས་ཀྱི་ད་ལོ་རེ་ནས་ལོ་རེ་ཨ་ནི་ཕ་གིའི་འདུ་ཚོགས་དཔེ་དེ་གྲ་རྒྱས་རུ་དང་དེ་འདྲས་ཡོད་བསྡད་པ། ཨ་ནི་ཅིག་ཕ་གིའི་གནས་ཕུན་སུམ་ཚོགས་པ་ནི་ཨ་ནི་ད་གདན་ས་ཆེན་པོ་རྣམ་པ་གསུམ་རེད། ད་ད་ལོ་རུ་ཞུས་པ་ཡིན་ན་ཨ་ནི་བཀྲ་ཤིས་ལྷུན་པོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཕུན་ཚོགས་བཞི་ལྡན་བྱས་འདུག་སེ་བྱས་ནས་བྱུང་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོ་ཅིག་གི་ཐོག་ནས་དགོངས་གནས་བབས་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། མཛད་འཕྲིན་དང་དེ་འདྲས་མང་པོ་ཅིག་ད་ཅིག་ཕ་གིའི་ག་རེ་ཞུ་དགོས་རེད། ཡོད་རེད། དེ་ལས་ཡིན་ནའི་མཛད་པའི་གསེང་དེ་འདྲས་ག་རེ་ཞུ་མཛད་འཕྲིན་འདི་གས་ཀྱི་གསེང་ནས་ཨ་ནི་དམིགས་བསལ་གྱི་ད་ལམ་རིམ་ཁྲིད་ཆེན་ཁག་ད་ལོ་བཞིའི་རིང་ལ་ཡ་ཚུར་བསྡོམས་བྱས་ནས་ཉིན་གྲངས་ཚུར་བསྡོམས་པ་ཡིན་ན་ད་བཀའ་ཆོས་དཔེ་ཟླ་བ་གཅིག་ལྷག་ཙམ་ཞིག་འདུག་སེ་གནང་ཡག་གི་འདུག་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ལ་ཡིན་ནའི་ཅིག་ཕ་གིའི་ཁྱེད་རང་ཨ་ནི་འགན་འཁུར་གཙོ་བོ་བླངས། ཁྱེད་རང་ཨ་ནི་སྦྱིན་བདག་གཙོ་བོ་ཁྱེད་རང་ཡིན་ད་ཟེར་འདུག་སེ་བཀའ་ཞིག་ཕེབས་ནས་འདི་འདྲའི་སྐལ་བཟང་གོ་སྐབས་ཐོབ་བསྡད་པ། འོ་ད་འདི་འདྲའི་གི་ཅིག་ཕ་གིའི་ཕུན་སུམ་ཚོགས་པ་ཅིག་ཨ་ནི་ཚང་མ་ཕ་གིའི་རྒྱལ་ཁའི་ངང་ནས་ཨ་ནི་གྲུབ་ཐུབ་པ་ད་དེ་འདྲའི་གི་གནས་ཚུལ་ཅིག་ཡིན། རིན་པོ་ཆེ་ད་ལམ་རིམ་གསུང་ཆོས་རྒྱུན་ད་དཔེར་ན་ཁོང་ཚོ་ནས་འདས་པའི་ལོ་ད་བཞིའི་ནང་ལ་ཡ་ཐེངས་མ་བཞི་འདུག་བྱས་གོ་སྒྲིག་གནང་ཡོད་རེད། གོ་སྒྲིག་གནང་རྒྱུན་རིང་ལ་ཡ་དཔེར་ན་ད་ཅིག་ཁྲིད་ཆེན་18་ཀྱི་ཕྱག་དཔེ་མཚོན་པའི་ད་འགྲེམས་སྤེལ་གནང་ཡས་ལ་སོགས་པའི་ད་གང་ལྟར་ཅིག་གི་བྱེད་སྒོ་གནང་བཞིན་མང་པོ་ཅིག་ཡོད་དུས་ཙང་དེ་ཚོའི་སྒང་ལ་ཡ་འགྲོ་གྲོན་ཆེན་པོ་ཞེ་པོ་ཅིག་ཡིན་གྱི་རེད། དེ་ཚོའི་སྒང་ལ་ཡ་ད་ཅིག་གི་གཙོ་བོ་རིན་པོ་ཆེ་གིས་ད་དེ་སྦྱིན་བདག་གནང་ནས་དེ་གནང་ཡོད་དུས་ཙང་ནས་སྤྱིར་བཏང་གི་ད་ཅིག་གི་འགྲོ་སོང་ཅིག་ཕྱོགས་བསྡོམས་རོབ་ཅིག་གནང་པ་ཡིན་ན་ག་ཚོད་ཅིག་འགྲོ་སོང་ཕྱིན་ཡོད་ན་དེའི་སྒང་ལ་ཡ་ཡང་ཅིག་འགྲོ་སོང་སྒང་ལ་ཡ་རིན་པོ་ཆེ་ལ་སྐུ་ངལ་འཕྲད་པ་དེ་འདྲ་བྱུང་ཡོད་དམ་མེད་ན་ག་འདྲ་ཡིན་ན། ད་ལྟ་གསུངས་སོང་རེད། ཁྲིད་ཆེན་ཁག་18་ཀྱི་ད་ཕྱག་དཔེ་ཨ་ནི་ཕ་གིའི་པར་དུ་བསྐྲུན་བྱས་ནས་ཨ་ནི་གླེགས་བམ་ཆེན་པོ་ལྔ་འདུག་སེ་བྱུང་ཡོད་རེད། ཨ་ནི་འདི་ཁོ་ར་ལ་ཡ་ཨ་ནི་ཅིག་འགྲོ་སོང་ཧ་ཅང་གི་ཆེན་པོ་འདུག་སེ་ཐོབ་བསྡད་ཡོད་རེད། འདི་ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་ཏུ་ཞུས་ཡོད། ད་ག་ནང་བཞིན་གྱི་ཨ་ནི་ཕྱག་དཔེ་འདི་ཐོག་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། བླ་མ་བཟོད་པ་རིན་པོ་ཆེ་གི་ཐོག་ནས་ཕྱག་རོགས་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བ་རི་རིན་པོ་ཆེ་བཅས་ང་ཚོ་གསུམ་ཐོག་ནས་མཉམ་རུབ་བྱས་ནས་ཨ་ནི་ཕྱག་དཔེ་པར་སྐྲུན་ཞུ་ཡ་འདུག་བྱུང་སོང་། ད་ག་ནང་བཞིན་གྱི་ད་ཁྲིད་ཆེན་ཁག་གི་སྦྱིན་བདག་གི་ཁོངས་ལ་ཡ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གཙོ་བོ་གཅིག་རེད། དེ་མིན་གྱི་གདན་ས་ཆེན་པོ་རྣམ་པ་གསུམ་གྱི་གྲྭ་ཚང་དྲུག་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ་ར་སྟོད་ཨ་ནི་ད་ལྟ་ཌོག་ཊར་བེ་རི་ཞུ་མཁན་ཁོ་རང་དང་དེ་འདྲའི་ང་ཚོ་སྦྱིན་བདག་ཁག་15་ཙམ་ཞིག་འདི་བྱས་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ཕ་གིའི་དབུ་གུར་དང་གསུང་པར་དང་ཨ་ནི་གསུང་ཆོས་ཀྱི་རིང་ལ་ཡ་ཨ་ནི་ཅིག་ཕ་གིའི་གསོལ་ཚིགས་ཨ་ནི་གསོལ་ཇ་ཞལ་འབག་འོ་ད་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་འདུ་འཛོམས་ཁྲི་གསུམ་བཞི་ཡས་མས་ལ་ཡ་ཨ་ནི་ཅིག་ཕ་གིའི་གསུང་ཆོས་ཀྱི་རིང་གི་ད་དེ་གའི་ཚང་མ་ནར་གཏོང་བྱེད་ཐུབ་ཅེས་ཕུལ་ཡ། ད་ག་ནང་བཞིན་གསུང་ཆོས་སྐབས་ལ་སྐུ་འགྱེད་འོ་ད་དེ་འདྲའི་ཕ་གིའི་ཚང་མ་ལོ་ཕུན་སུམ་ཚོགས་པ་ཨ་ནི་ཅིག་འགྲོ་གྲོན་དེ་གའི་ཚང་མ་ང་ཚོ་སྦྱིན་བདག་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མང་ཇ་དང་ཨ་ནི་ཅིག་ཕ་གིའི་སྤྱི་ཡོངས་ཀྱི་གསུང་ཆོས་ཀྱི་ཞལ་འདེབས་དང་དེ་འདྲའི་ཚང་མ་མཉམ་དུ་བསྡོམས་བྱས་ནས་ཨ་ནི་འགྲོ་སོང་གི་ཆ་ནས་ཨ་ནི་དཀའ་ངལ་རུ་བྱུང་མ་སོང་ཞུ་ཡ་ཡིན། ལགས་སོ། ནས་རིན་པོ་ཆེ་ད་རེས་ཧུན་སུར་ད་རྒྱ་གར་ལྷོ་ཕྱོགས་ཀྱི་ཆོས་འབྲེལ་དེ་དབུ་འཛུགས་མ་གནང་གོང་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་ལ་ཆིབས་བསྒྱུར་གནང་ནས། དགའ་ལྡན་ཁྲི་ཐོག་ཁང་ཞེས་ད་དབུ་འབྱེད་གནང་ཡོད་རེད། དེ་དགའ་ལྡན་ཁྲི་ཐོག་ཁང་ཞེས་དེའི་ངོ་བོ་དང་དེ་དེ་འདྲས་ཅིག་གསར་དུ་བསྐྲུན་དགོས་ཡས་ཀྱི་གནད་འགག་ར་བ་ཅིག་ག་འདྲ་ར་བ་ཅིག་ཡིན་ནམ། སྤྱིར་བཏང་དགའ་ལྡན་ཁྲི་ཐོག་ཁང་ཞེས་ང་ཚོ་བོད་ལ་ཡང་དེ་སྔོན་འདུག་སེ་བྱས་ནས་ལོ་རྒྱུས་ནང་ལ་ཡང་འདུག་སེ་ཡོད་བསྡད་པ། ང་ཚོ་བོད་དུས་ཟིང་མ་བྱུང་བར་དུ་དེ་འདྲ་ཡོད་བསྡད་པ་ཅིག་ཡིན་པ་འདྲ། ཨ་ནི་སྐབས་དེ་དུས་གཙོ་བོ་དེ་ད་ཆོས་ཕྱོགས་རང་གི་ཕ་གི་དགའ་ལྡན་ཁྲི་རིན་པོ་ཆེ་གི་གཟིམ་ཆུང་དང་ཨ་ནི་ཅིག་ཕ་གི་དབྱར་ཁ་ཨ་ནི་དགའ་ལྡན་ལ་ཡ་བཀའ་ཆོས་གནང་དུས་ཨ་ནི་དགའ་ལྡན་ཁྲི་པ་བཞུགས་སའི་གཟིམ་ཆུང་རུ་བྱས་དེ་འདྲས་ཅིག་མ་གཏོགས་ཞེ་པོ་ཞེ་པོ་གི་འཛིན་སྐྱོང་གི་ཐོག་ལ་ཡ་དེ་ག་ཙིག་གི་དེ་མེད་པ་འདྲ། ད་ ཕྱིས་སུ་རྒྱ་གར་ལ་ཕེབས་ནས་ནི་ཁྲི་ཐོག་གང་དམིགས་བསལ་ཅིག་གང་ཡང་ཡོད་མ་རེད། ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་རབ་དང་རིམ་པ་ཕེབས་པ་ལ་བརྟེན་ནས་ཨ་ནི་ཅིག་གདན་ས་ཁག་གི་མཁན་རིན་པོ་ཆེ་དང་ད་ག་ནང་བཞིན་འབྲེལ་ཡོད་ཚང་མའི་ཐོག་ནས་ཨ་ནི་འདི་འདྲས་ཅིག་དགོས་པ་གལ་ཆེན་པོ་ཅིག་གཟིགས་བྱས་ནས་ཨ་ནི་ཁྲི་ཐོག་གང་རྟེན་དང་བརྟེན་པ་བཅས་པ་ལེགས་པར་གྲུབ་བྱས་ནས་ད་ད་ལོ་ཨ་ནི་དབུ་ཡི་མཛད་སྒོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་བཅགས། ཨ་ནི་དེའི་ཐོག་ནས་ད་ཅིག་ང་ཚོའི་རི་བོ་དགེ་ལྡན་པའི་ཨ་ནི་ཕ་གིའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཨ་ནི་ཅིག་ཕ་གིའི་ད་ཅིག་ཚགས་ཚུད་ཡོད་དང་ཡོད་བཞིན་པ་རེད། དེ་ལས་ཡིན་ནའི་ད་དུང་ཨ་ནི་ཅིག་ཕ་གིའི་ཚགས་ཚུད་རུ་འགྲོ་ཡ་དང་ཨ་ནི་ཅིག་དགའ་ལྡན་ཁྲི་པས་དབུ་མཛད་པའི་ཐོག་ནས་ཨ་ནི་རི་བོ་དགེ་ལྡན་པའི་ཨ་ནི་ཅིག་ཕ་གིའི་ཕྱག་ཕུལ་ནུས་སྒྲིག་འཛུགས་ཡོད་བསྡད་པ་དེ་ལ་ཡ་ཨ་ནི་ཅིག་ད་དུང་ཨ་ནི་སྲ་བརྟན་ཡོང་ཡ་དང་ཨ་ནི་ཅིག་ཕ་གིའི་ཕྲ་ཚུགས་པོ་ཡོང་ཡ་ལ་ཡ་དེ་འདྲའི་དགོངས་གཞི་དགོས་པ་ཁྱད་པར་ཅན་ཡང་དེ་འདྲའི་མང་པོ་ཅིག་ཡོད་པ་འདྲ། ད་ངས་ཆ་ཚང་ད་ལྟ་འགྲེལ་བཤད་ཆ་ཚང་ཞུ་ཐུབ་ས་མ་རེད་ནའོ། མི་ཆེ་དེ་ནས་དེ་དགའ་ལྡན་ཁྲི་ཐོག་ཁང་དེ་ད་ཅིག་ག་རེ་ཟེར་དགོས་རེད། ཕ་གིའི་དགའ་ལྡན་ཁྲི་པ་དང་ཅིག་ཤར་བྱང་ཆོས་རྣམ་པ་གཉིས་ཅིག་གི་ད་ཅིག་གདན་སའི་བཟོ་འདྲ་པོ་ཅིག་ད་ག་རེ་ཟེར་དགོས་རེད། ད་གདན་ས་ཟེར་ནའི་རེད། ད་ཅིག་ལས་ཁུངས་ཨ་མའི་བཟོ་འདྲ་པོ་ཅིག་ཆགས་ཡ་ཡིན་ན་ཡང་ཁོ་ཅིག་སྤྱི་དང་ཅིག་རི་བོ་དགེ་ལྡན་པ་སྤྱི་གི་འཛིན་སྐྱོང་གནང་སའི་གི་ད་ཅིག་ལས་ཁུངས་ཀྱི་ད་ཅིག་རྣམ་པ་འདྲ་པོ་ཅིག་ན་དེ་ཁྲི་ཐོག་ཁང་དེ་ད་ཅིག་མ་འོངས་པ་ལ་ཡ་ཅིག་ངོ་བོ་དང་ཕྱག་ལས་གནང་ཕྱོགས་འདྲ་པོ་ག་འདྲ་རེ་ཅིག་རེད། ཁྲི་ཐོག་ཁང་དེ་དགའ་ལྡན་ཁྲི་པའི་ལས་ཁུངས་རང་གི་ངོ་བོ་ཅིག་གི་ཆ་ནས་ཆགས་ཀྱི་ཡོད་པ་འདྲ། ད་ག་ནང་བཞིན་ཤར་བྱང་ཆོས་རྗེ་རེད། ད་དེ་ཚོ་ཚང་མའི་ཕ་གི་ལས་ཁུངས་འདྲ་པོ་ཅིག་བྱས། དེའི་ཐོག་ནས་ཨ་ནི་ཅིག་ཕ་གི་རི་བོ་དགེ་ལྡན་པ་ཟེར་ང་ཚོ་འབྲེལ་བ་ཞུ་ས་ཅིག་ནས་ཕ་གི་ཅིག་ལས་ཁུངས་ཅིག་ཡོད་བསྡད་པ་དང་དེའི་ཐོག་ནས་ཨ་ནི་ཁྲི་རིན་པོ་ཆེ་ཡར་སྙན་སེང་ཞུ་ཡ། དེའི་ཐོག་ནས་མར་བཀའ་ཁྱབ་གནང་ཡ། ཨ་ནི་ཅིག་ཕ་གི་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་འདྲ། ད་ག་ནང་བཞིན་ད་མ་འོངས་པ་ན་ཨ་ནི་ཅིག་ཕ་གི་རི་བོ་དགེ་ལྡན་པའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་ཡ་ཨ་ནི་ཕ་གི་ཅིག་ག་རེ་ཞུ་དགོས་རེད་ད། ད་ལྟ་ཁོ་ནས་ཨ་ནི་ཅིག་ཕ་གི་ལས་ཁུངས་ཕྲ་ཚུགས་པོ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཡང་ཁོ་ཅིག་ཕ་གི་བརྟན་པོ་ཅིག་ཡོང་ཡ་ལ་ཏོག་ཙམ་བརྟན་པོ་ཅིག་ཡོང་ཐུབ་ཡ་གི་དོན་དག་ལ་ཡ་ཨ་ནི་ད་ནི་དགོངས་གཞི་དགོས་པ་ཁྱད་པར་ཅན་ཅིག་ཐོག་ནས་དེ་འདྲ་བྱུང་གི་ཡོད་པ་འདྲ་ནའོ། ནི་རིན་པོ་ཆེ་ད་སྤྱིར་བཏང་ནམ་རྒྱུན་དུ་བ་ད་ཅིག་བཤད་སྲོལ་ཟེར་ནའི་རེད། ཅིག་ལྟ་ཚུལ་ཅིག་ལ་ཡ། དགེ་ལུགས་པའི་ད་ཅིག་གདན་ས་ཟེར་ནས་ད་དགོན་པ་དེ་གས་དེ་ཚགས་ཚུད་པོ་དང་ཅིག་དཔལ་འབྱོར་ཡིན་ནའི་རེད། ཅིག་སློབ་པ་སློབ་གཉེར་ཡིན་ནའི་རེད། དེ་ཚོ་ཚགས་ཚུད་པོ་རེད་པ་ཅིག་ཞེ་པོ་བྱས། ཡིན་ན་ཡང་དགེ་ལུགས་སྤྱིའི་སྒྲིག་འཛུགས་འདི་ཞེ་པོ་ཅིག་གི་ཡང་ཅིག་ཆོས་བརྒྱུད་གཞན་དག་དང་བསྡུར་བ་ཡིན་ན་ཏོག་ཙམ་ཉམས་དམན་པའི་བཟོ་འདྲ་པོ་ཅིག་གི་ངོས་འཛིན་བྱས་བསྡད་ཀྱི་དེ་འདྲའི་ཕྲན་བུ་ཕྲན་བུ་ཁ་ཤས་ཡོང་བསྡད་ཀྱི་འདུག་དེ་འདྲའི་དགོངས་འཆར་དེ་འདྲའི་སྔོན་མ་ཕལ་ཆེར་དགེ་ལུགས་པའི་ཚོགས་ཆེན་ནང་ལ་ཁ་ཤས་ཁ་ཤས་བྱུང་ཡོད་པ་འདྲ། བྱས་ཙང་དེ་ཚོའི་ཐོག་ལ་མ་འོངས་པ་ལ་ད་ལྟ་དགའ་ལྡན་ཁྲི་ཐོག་ཁང་འདི་གི་བརྒྱུད་ནས་ད་ཅིག་དགེ་ལུགས་པ་སྤྱིའི་གི་སྒྲིག་འཛུགས་འདི་ད་ནུས་པ་ཆེ་རུ་བཏང་ཡ་དང་དེ་འདྲའི་སྒང་ལ་ཡ་དེ་སྒྲིག་འཛུགས་འདི་གི་ད་ཅིག་ལས་འགན་རུ་ཆགས་ཡོད་མེད་ནམ། ཏན་ཏན་ཡོད་ཀྱི་རེད། ཡོད་རེད། ནའོ་དེ་ཡོད་རེད། སྤྱི་བཏང་དགེ་ལྡན་སྤྱི་ལ་ཁྱབ་པའི་སྒྲིག་གཞི་ཞེས་སྔོན་མ་ནས་གཏན་འབེབས་ཡོད་བསྡད་པ་སྤྱི་བཏང་དེ་ཨ་ནི་གདན་ས་གྲྭ་ཚང་ཁག་གིས་ཨ་ནི་ཕྱག་ལེན་གནང་དང་གནང་བཞིན་པ་དེ་འདྲ་ཞིག་ཡོད་རེད། ཡིན་ནའི་ད་ཅིག་དེ་ཚོ་ཕར་མཇུག་སྣོན་ཡོང་ཡ་དང་ཨ་ནི་ཅིག་ཕ་གི་ང་རང་ཚོ་རི་བོ་དགེ་ལྡན་པའི་བསྟན་པ་དེ་དེ་ནི་ཅིག་ང་རང་ཚོ་ད་བོད་ཀྱི་བདེན་མཐའ་ནམ་ཞིག་གསལ་ལ་ཉེ་བ་ཅིག་ཡིན་དུས་ཙང་ནས་ང་ཚོ་བོད་ལ་ཕར་ཕེབས་དགོས་ཡ་དེ་ཚང་མ་ལོ་མཁྱེན་གསལ་རེད། བྱས་ཙང་དེ་འདྲས་ཡིན་དུས་སྐབས་དེ་འདྲས་ཅིག་བྱུང་བ་ཡིན་ནའི་ཨ་ནི་ཅིག་ཕ་གི་གདན་ས་གྲྭ་ཚང་ཁག་དང་ཨ་ནི་ཅིག་ཕ་གི་རི་བོ་དགེ་ལྡན་པའི་ཨ་ནི་ཅིག་བསླབ་པ་སློབ་གཉེར་དེ་ཚོ་ཨ་ནི་གདན་ས་གསུམ་ཙམ་མ་ཡིན་པའི་བོད་ཆོལ་ཁ་གསུམ་ལ་ཡང་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ཡོད་དུས་ཙང་ནས་དེ་ཚོ་ལ་ཡང་ཨ་ནི་བསྟན་པ་དར་སྤེལ་གནང་ཡ་དང་ཨ་ནི་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གནང་ཡ་དེ་འདྲས་ཀྱི་ད་འཆར་གཞི་མང་པོ་ཅིག་གི་ཐོག་ནས་གནས་ཚུལ་ཆགས་ཀྱི་ཡོད་པ་འདྲ། འདིར་མི་བྱེད་ད། 1959འི་ལོ་ལ་ཡ། ད་བོད་ནང་དཀའ་ངལ་བྱུང་བའི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཞབས་རྗེས་སུ། དེ་སྔ་ད་དཔེར་ན་ཅིག་སྐྱབས་རྗེ་རྣམ་པ་གཉིས་གཙོས་པའི་དགེ་ལུགས་པའི་ད་བླ་ཆེན་མང་པོ་ཞེ་པོ་ཅིག་རྒྱ་གར་ལ་ཡ་སུ་ཞབས་སོར་འཁོད་ཐུབ་བྱུང་བ་རེད། ད་དེ་གའི་མང་པོ་ཞེ་པོ་ཅིག་ད་དགོངས་པ་རྫོགས་ནས་ད། ཡང་སྲིད་ཕེབས། ཡང་སྲིད་ཕེབས་པ་ཙམ་མ་ཟད་བསླབ་པ་སློབ་གཉེར་དེ་གའི་དེ་ཧ་ཅང་གི་ཡག་པོ་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་ད་མ་འོངས་པ་ལ་ཡང་དགེ་ལུགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ནས་ལྷག་པར་དུ་བསླབ་པ་སློབ་གཉེར་དང་ད་ཅིག་ལུང་མན་ངག་གནང་ཡས་ལ་སོགས་པ་དང་དེ་འདྲའི་སྒང་ལ་ཡང་ད་སྐབས་དེའི་གི་ད་མི་རབས་ཀྱི་བླ་མ་ཚོ་ལ་ཡང་འགན་ཁུར་དེ་ཚོ་ག་འདྲ་ཡོང་དགོས་དང་། ཏན་ཏན་འགན་ཁུར་ཆེན་པོ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་བཀའ་ཕེབས་པ་ནང་བཞིན་གྱི་ད་ང་ཚོ་ཕ་གི་ཅིག་མི་ཐོག་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ཨ་ནི་ཅིག་མི་ཐོག་བརྗེ་པོ་ཐེབས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཡིན་ནའི་མི་ཐོག་བརྗེ་པོ་ཐེབས་ཀྱི་ཡོད་རེད་དེ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་རེད། དེ་གནས་པ་བྱེད་པ་ལ་ཡ་ད་མི་ཐོག་གསར་པ་ཚོའི་ཐོག་ནས་འགན་ཁུར་ཆེ་བ་ཙམ་ཅིག་ལེན་དགོས་ཡ་དེ་གལ་ཆེན་པོ་རེད། ཅེས་ཡང་ནས་ཡང་དུ་བཀའ་སློབ་ཕེབས་པ་ནང་བཞིན་གྱི་འགན་ཁུར་ཧ་ཅང་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་གསུངས་པ་ནང་བཞིན་གྱི་ད་ཅིག་ཕ་གིའི་རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་བཀའ་ཕེབས་ཡ་ཅིག་ལ་ཡ་ཨ་ནི་ང་རའི་སྤོབས་པ་རུ་བྱས་ཏེ་མི་ཐོག་གཞོན་པ་ཚོས་ད་ད་ལྟ་སློབ་གཉེར་བྱས་དང་བྱེད་བཞིན་པ་དང་ཨ་ནི་ཅིག་ཕ་གིར་ཡོད་བཞིན་པའི་ཨ་ནི་བླ་སྤྲུལ་དང་ཨ་ནི་གཞོན་སྐྱེས་དེ་ཚོ་ཞེ་དྲག་ཡག་པོ་ཡོད་ཟེར་བྱས་ཡང་ནས་ཡང་དུ་བཀའ་ཕེབས་བཞིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཨ་ནི་ཅིག་ཕ་གིར་ཏན་ཏན་ཨ་ནི་མི་ཐོག་ཁ་ཤས་ཅིག་རིང་ལ་སངས་རྒྱས་ཀྱི་བསྟན་པ་ཨ་ནི་གནས་ཡག་ལ་ཨ་ནི་སེམས་ཁྲལ་བྱེད་དགོས་མ་དགོས་པ་རེད་ཅེས་དེ་འདྲ་ཅིག་གནས་ཚུལ་ཡིན་པ་འདྲ་ནའོ། ཁ་སང་དེ་ཚན་རིག་གི་ཚོགས་འདུའི་སྐབས་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་ཅིག་ལ་ཡ། ད་ཚན་རིག་པ་དང་ད་ཅིག་ནང་ཆོས་བར་གྱི་བགྲོ་གླེང་འདི་ད་ལྟའི་ཆ་ལ་ཡ་ད་ཅིག་ཧ་ཅང་གི་ད་གནས་ཚད་མཐོ་པོ་དང་ལྷག་པར་དུ་གདན་ས་གྲྭ་ཚང་ནང་ལ་ཡ་ཚན་རིག་སློབ་གཉེར་དེ་གས་དེ་ཧ་ཅང་གི་ཡག་པོ་ཆགས་བསྡད་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་ད་ལྟའི་གི་ད་མི་རབས་ཚོའི་ངོས་ནས་རྨང་གཞི་ལ་མ་སོང་སྟེང་ནས་ཡག་པོ་ཞེ་པོ་ཅིག་ཡོད། དེ་ཡིན་ཙང་ད་མ་འོངས་པ་ལ་འདི་མུ་མཐུད་ནས་གནས་དགོས་ཀྱི་རེད། གནས་དགོས་ཡ་དེ་ད་ཅིག་འགྲོ་བ་སེམས་ཅན་མཐའ་དག་གི་ཆེད་དུ་ད་གང་ལྟར་འདི་དགོས་མཁོ་ཡོད་པ་ཅིག་རེད་ཅེས་བཀའ་གནང་སོང་། དེའི་འགན་དེ་ད་ཁྱེད་རང་ཚོ་གཞོན་པ་ཚོར་ཡོད་རེད་ད། མུ་མཐུད་ནས་རྒྱུན་འཛིན་འདི་བཀའ་སློབ་གནང་བའི་རིན་པོ་ཆེ་ལ་ཡ་དགོངས་པ་ལ་འགན་ཁུར་རིན་པོ་ཆེ་ག་འདྲས་ཅིག་འཁྲུངས་ཡོད་ན། ད་དེ་འདུག་ཉི་མ་དང་པོ་དེ་ལ་ཡ་ཨ་ནི་འདུག་གོང་ས་སྐྱབས་མགོན་ཆེན་པོ་བཀའ་སློབ་འདུག་ཕེབས་ཡོད་རེད། དེ་ཕེབས་པའི་སྐབས་སུ་ལ་ཡ་ཅིག་ཕ་གིར་ང་རང་ཡིན་ནའི་ཅིག་ད་ཚན་རིག་གི་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་ལ་ཡ་ཅིག་ཕ་གིར་འདུན་པ་ཤུགས་ཆེ་རུ་བཏང་། ཨ་ནི་ཅིག་ཕ་གིར་རིམ་པས་རིམ་པས་ཨ་ནི་དེ་ཚོའི་ཐོག་ལ་དང་དོད་བྱེད་ཡ་དང་ཨ་ནི་ཅིག་ཕ་གིར་དེ་འདྲའི་འདུན་པ་སྐྱེས་སོང་། ཨ་ནི་ཡིན་ནའི་ཅིག་ཕ་གིར་ད་ང་རང་ཚོའི་སྤོབས་པ་སྐྱེ་དགོས་པ་ཅིག་ལ་ཡ་ད་དེ་རིང་ཁ་སང་ཅིག་ཕ་གིར་གདན་ས་བཤད་གྲྭ་ཁག་ནས་ཨ་ནི་ཚན་རིག་སློབ་སྦྱོང་གནང་མཁན་ད་མང་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་ཕ་གིར་བསླབ་པ་མཐར་སོན་ནས་ཨ་ནི་ཕ་གིར་ལག་འཁྱེར་བཞེས་པ་བསྡད་པ་དེ་འདྲའི་ཨ་ནི་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གིར་ད་དེ་རིང་ཁ་སང་གདན་སའི་ནང་ལ་ཡ་ཨ་ནི་ཚན་རིག་གི་སློབ་གཉེར་དེ་ཨ་ནི་གདན་སའི་ཨ་ནི་ཕ་གིར་ཅིག་སློབ་ཚན་གྱི་ནང་ལ་བཅུག་བྱས་ནས། ཨ་ནི་ཕ་གིར་དེ་འདྲས་ཀྱི་གཏན་འབེབས་བྱུང་བྱས་ནས་ད་ཚན་རིག་འདི་ང་ཚོའི་ཕ་གིར་སློབ་ཚན་གྱི་ཆ་ཤས་ཅིག་ཏུ་ཆགས་བསྡད་དུས་ཙང་ནས་ཚན་རིག་སློབ་སྦྱོང་བྱས་ཏེ་ཡར་རྒྱས་དང་ཨ་ནི་གོང་མཐོར་འགྲོ་ཡ་ཡིན་པ་དེ་ཨ་ནི་གཏན་འཁེལ་བ་ར་ཅིག་ཏུ་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་ར་ཅིག་ཡིན་ནའི་ཚན་རིག་གི་ཐོག་ནས་ད་ང་ཚོའི་ནང་པའི་ཨ་ནི་གཞུང་ལུགས་ཨ་ནི་ཕ་གིར་ཅིག་རྩོད་པའི་ཐོག་ནས་ཨ་ནི་རྩོད་སྦྱང་གི་ཐོག་ནས་ཡོད་བསྡད་པ་དེ་ཨ་ནི་ཚན་རིག་དེ་ཨ་ནི་ཕ་གིར་ད་ག་ཞུ་དགོས་རེད། ལྟ་གྲུབ་དེ་ཚོ་ཨ་ནི་ཕ་གིར་རྩོད་པ་རྩོད་བྱས་དེ་འདྲའི་གི་གནས་ཚུལ་འདུག་སེ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་དེ་ག་ཞུ་དགོས་རེད། ཚན་རིག་གི་སློབ་གཉེར་དེ་ཏན་ཏན་ཨ་ནི་གྲུབ་འབྲས་སོན་པ་ཅིག་དང་ཨ་ནི་དེ་ལ་ཡ་ཨ་ནི་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ཨ་ནི་གདན་ས་བཤད་གྲྭ་ཁག་གི་ཐོག་ནས་ཨ་ནི་ཞབས་འདེགས་ཆེན་པོ་ཅིག་ཏན་ཏན་སྒྲུབ་ཐུབ་ཡ་དེ་ང་རང་ཡིད་ཆེས་གཙང་མ་རྙེད་པ་རེ་བྱུང་། ཨ་ནི་མཐའ་མ་འདི་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་ཚུལ། ད་རིན་པོ་ཆེ་ཚན་རིག་གི་ཚོགས་འདུ་དེ་ལ་ཡ་འདས་པའི་ཕལ་ཆེར་ད་ཚོགས་འདུ་རིམ་པ་ལས་འདུག་བྱས་མཉམ་ཞུགས་གནང་ཡས་བྱུང་ཡོད་རེད། དེ་ཚོའི་ཐོག་ནས་ད་ཅིག་ནང་ཆོས་ཀྱི་སློབ་གཉེར་བྱེད་མཁན་ཚོ་ལ་ཡ་ཚན་རིག་གི་ཐོག་ནས་ད་ཅིག་ཁ་སོར་ལེགས་སྐྱེས་ཡིན་ནའི་རེད། སློབ་གསོ་ཡིན་ནའི་རེད། འདི་ག་འདྲས་ཡོང་གི་འདུག་འདི་ཚན་རིག་དང་ནང་པའི་ནང་ཆོས་གཉིས་ཟུང་དུ་འབྲེལ་ནས་སློབ་སྦྱོང་བྱས་ཏེ་གནད་འགག་ཆེ་ཆུང་ག་འདྲས་ཅིག་རིན་པོ་ཆེ་ལ་ཡ་ཅིག་དགོངས་པ་འཁྲུངས་ཡོད་ན། ད་དེའི་ཐོག་ནས་ཅིག་ཕ་གིར་ད་ལྟ་ཕ་གིར་བགྲོ་གླེང་འགྲོ་བཞིན་པ་དེ་ཚོའི་ཐོག་ནས་ཨ་ནི་ཅིག་ཕ་གིར་གོང་ས་སྐྱབས་མགོན་ཆེན་པོས་བཀའ་གནང་ཡ་ལ་ད་ནང་ཆོས་དང་ཚན་རིག་ཟེར་མེད། ནང་ཆོས་ནས་བཤད་པའི་ཚན་རིག་དང་དེང་དུས་ཀྱི་ཚན་རིག་བར་གྱི་ཨ་ནི་བགྲོ་གླེང་ཆགས་ཀྱི་ཡོད་ཟེར་འདུག་སེ་བཀའ་ཕེབས་ཀྱི་འདུག་དེ་ཏན་ཏན་གྱི་ནུས་པ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ཨ་ནི་ཅིག་ཕ་གིར་ད་ཅིག་ང་རང་ཚོའི་ནང་པའི་གཞུང་ནས་ཨ་ནི་ལོ་ངོ་སྟོང་ཕྲག་མང་པོ་ནས་ཨ་ནི་ཅིག་ཕ་གིར་ནཱ་ལེནྡྲའི་མཁས་པ་ཁག་གིས་གསུངས་པའི་ཨ་ནི་ཅིག་ཕ་གིར་རྡུལ་ཕྲན་སྐོར་དང་ཨ་ནི་སེམས་ཁམས་རིག་པ་དང་དེ་ཚོའི་ཐོག་ནས་ད་རིང་ཁ་སང་ཚན་རིག་པ་ཚོས་ཨ་ནི་ཅིག་ཕ་གིར་དངོས་གནས་དྲང་གནས་ཀྱི་ལེགས་ཆ་ལེན་ཐུབ་ཡ། དེའི་ཐོག་ནས་ཨ་ནི་ཅིག་ག་ཞུ་དགོས་རེད། དེ་རིང་ཁ་སང་གི་ཨ་ནི་དུས་ཚོད་དཀའ་སྡུག་ཅན་ཨ་ནི་ཕ་གིར་ག་ཞུ་དགོས་རེད། ད་ཅིག་ཕ་གིར་ཉིན་མོ་ཧ་ཅང་གི་རགས་པ་ཡིན་པའི་གི་དུས་ཚོད་འདི་འདྲ་ཅིག་སྐབས་ལ་ཡ་ཨ་ནི་འགྲོ་བ་མང་པོ་ཅིག་གི་ད་ཅིག་ཕ་གིར་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཡ་དང་། དེའི་ཐོག་ནས་ཨ་ནི་ཅིག་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་ཐུབ་ཡ་གི་གནས་ཚུལ་ཨ་ནི་ཚན་རིག་པ་ཁོ་རང་ཚོའི་ངོས་ནས་འདུག་སེ་འགྲེལ་བཤད་ གནང་བཞིན་པ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་ཏན་ཏན་དེ་ད་ལྟའི་འགྲོ་བཞིན་པའི་ནང་ཆོས་ནས་བཤད་པའི་ཚན་རིག་དང་དེང་དུས་ཀྱི་ཚན་རིག་གི་བགྲོ་གླེང་དེའི་ཐོག་ནས་ཨ་ནི་འགྲོ་བ་མི་ཙམ་མ་ཡིན་པའི་ཨ་ནི་སྐྱེ་ལྡན་སྲོག་ཆགས་ཚང་མ་ལོག་ལ་ཡ་ཨ་ནི་ཞབས་འདེགས་ཆེན་པོ་སྒྲུབ་ཐུབ་ཡ་གི་མ་འོངས་པ་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་དགོས་པ་ཁྱད་པར་ཅན་ཡོད་པ་རེད་ལ། ཡོད་པ་ནང་བཞིན་གྱི་ཏན་ཏན་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ཡ་དེ་ཨ་ནི་འགྲུབ་ལ་ཉེ་བ་འདྲ་པོ་ཅིག་དེ་འདྲ་ཆགས་ཡོད་འདྲ་སྣང་། རིན་པོ་ཆེ་དེ་ནས་མཐའ་མ་དེ་ལ་ཡ་ད་ཅིག་རིན་པོ་ཆེ་རེད། ལྷག་པར་དུ་སྐྱབས་རྗེ་སྐུ་གོང་མའི་སློབ་མ་དང་དེ་འདྲས་ད་བོད་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བཙན་བྱོལ་ནང་ལ་ད་ཅིག་མི་རབས་གསར་པ་དེ་ཚོ་འཚར་ལོངས་བྱེད་བསྡད་པའི་ནང་ལ་ཡོད་རེད། དེ་འདྲ་ཙ་ནས་རིན་པོ་ཆེ་གིས་ད་དེ་ཚོ་ལ་དམིགས་བསལ་གྱི་ད་ཡང་རིན་པོ་ཆེ་གིས་ད་ཅིག་ག་རེ་ཟེར་དགོས་རེད། ཅིག་བཀའ་སློབ་ལམ་སྟོན་དང་དེ་འདྲས་ཅིག་ག་རེ་གསུང་ཡས་ཡོད་པ་ན། ད་ད་རིང་འདི་གོ་སྐབས་འདི་དང་བསྟུན་ནས་རྒྱ་ཆེའི་གཟིགས་པ་པོ་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ་ཨ་ནི་ཅིག་ཕ་གིར་ད་ང་རང་ཚོ་ཨ་ནི་ཅིག་བོད་བསྟན་སྲིད་ཀྱི་གནས་ཚུལ་ཛ་དྲག་པོ་ཉག་ཕྲ་པོ་དངོས་གནས་དྲང་གནས་ད་བོད་ནང་ལྷག་པར་དུ་ཨ་ནི་བོད་ནང་ལ་ཡོད་པའི་ང་རང་ཚོའི་རང་རེའི་བོད་རིགས་སྤུན་ཟླ་དེ་ཚོ་ཨ་ནི་ཅིག་ཕ་གིར་ད་མྱངས་དང་མྱོང་བཞིན་པ་དང་ཨ་ནི་ཅིག་ཕ་གིར་མང་པོ་སྲོག་ཤོར་བཞིན་པ། མང་པོ་ཅིག་ཨ་ནི་ཕ་གིར་བཙོན་ཁང་ནང་ལ་ཡ་ཚུད་བསྡད་པ། ཨོ་ཕ་གིར་ཨ་ནི་ཉིན་འཁྱོལ་ནས་མཚན་མ་འཁྱོལ་ཡ་དེ་འདྲས་ཀྱི་གནས་ཚུལ་ད་ཛ་དྲག་པོ་དེ་འདྲས་ཅིག་སྒང་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་ང་རང་ཚོའི་གཞིས་བྱེས་གཉིས་སུ་འཁོད་པའི་བོད་རིགས་ཡོངས་སུ་རྫོགས་པ་ཚང་མ་ལོག་གི་ཨ་ནི་ཅིག་ཕ་གིར་རེ་བ་ཟེར་ནས་མི་འདུག་སྐྱབས་བཅོལ་ས་ཟེར་ནས་མི་འདུག་དེ་ནི་ད་གོང་ས་སྐྱབས་མགོན་ཆེན་པོ་ཉག་གཅིག་འདུག་སེ་ཆགས་བསྡད་ཀྱི་ཡོད་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་བོད་ཀྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཉིན་མཚན་དུས་དྲུག་ཏུ་སྐུ་ལས་སྐྱོན་བཞིན་པ་དེ་ལ་ང་རང་ཚོས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཅིག་ཕ་གིར་རྒྱུན་ལྡན་གྱི་སོ་སོའི་འགྲོ་འཆག་ཉལ་འདུག་ཅིག་ཕྱི་ནང་སྐབས་ག་འདྲས་ཅིག་ལ་ཡིན་ནའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་དེ་སྙིང་ལ་བཅངས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་སྒྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་སྒྲུབ་པའི་ཐོག་ནས་ཨ་ནི་ང་རང་ཚོ་མི་ཚེ་བཟང་པོ་ཞིག་སྐྱེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་འཛམ་བུ་གླིང་འདི་ལ་སྐྱེ་བ་བླངས་ནས་རེད་བ། སྐྱེ་བ་བླངས་ནས་མི་གཅིག་ལ་སྐྱེ་བ་བླངས་པའི་གོ་ཆོད་པ་རེད་བསམ་གྱི་འདུག་མ་གཏོགས་ཅིག་ང་རང་ཚོ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕ་རྒྱུད་མ་རྒྱུད་ནས་ནང་པ་ནི་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ནི་ཆགས་བསྡད་ཀྱི་ཡོད་རེད། ཆོས་ལ་དད་པ་ནི་ཡོད་རེད། ཡིན་ནའི་མཚམས་རེ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་སྒྲུབ་མ་ཐུབ་པའི་གནས་ཚུལ་མཚམས་རེ་ཡོང་འགྲོ་བྱེད་དུས་དེ་ཧ་ཅང་གི་བློ་ཕམ་གྱི་གནས་སུ་གྱུར་ཡ་གི་གནས་ཚུལ་ཞིག་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་གཞིས་བྱེས་གཉིས་སུ་འཁོད་པའི་བོད་རིགས་ཚང་མ་ལོག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་བསྒྲུབས་དང་སྒྲུབ་བཞིན་པ་རེད་དེ། ད་དུང་ཨ་ནི་ཅིག་ཕ་གིར་བཀའ་བཞིན་དུ་སྒྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འདི་ངས་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་ཚང་མ་ལོག་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་རིན་པོ་ཆེ། ད་རེས་ང་ཚོ་འདུག་བྱས་ད་ཆོས་འབྲེལ་གྱི་ཐུགས་བྲེལ་ཆེན་པོ་འདི་གི་སྐབས་ལ་ཡ་འདི་འདྲའི་གི་ད་བཅར་འདྲི་ཞུ་ཡའི་གོ་སྐབས་གསོལ་རས་གནང་བ་འདི་ལ་ཡ་ང་ཚོ་རླུང་འཕྲིན་ཁང་གི་ལས་འགོ་མ་ལས་བྱེད་ཚང་མའི་ཚབ་ཞུས་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་ཨ་ནི་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཡ་བཅར་འདྲི་ཞུས་པ་འདི་ཨ་ནི་ཟླ་བ་སྔོན་མ་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་ཐེག་ཆེན་གླིང་དུ་འདུག་བྱས་བཅར་འདྲི་ཞུས་པའི་ཨ་ནི་ལས་རིམ་ཅིག་རེད། འདི་ནང་ལ་ཡ་ཨ་ནི་ཅིག་ལམ་རིམ་ཁྲིད་ཆེན་18་སྙན་སེང་ཞུ་དགོས་པའི་དགོས་པ་རྒྱུ་མཚན་དང་ཨ་ནི་མ་འོངས་པ་ད་ཅིག་དགེ་ལུགས་པའི་བླ་མ་གཞོན་པ་ཚོ་ལ་འགན་ཁུར་ག་འདྲ་ཡོང་གི་ཡོད་པ་འདི་འདྲའི་གནད་དོན་ཁག་ཅིག་ལ་ཡ་བཅར་འདྲི་ཞུས་པ་ཅིག་རེད། ཨ་ནི་བར་དེ་ལ་ཡ་བར་མཚམས་ཏོག་ཙམ་བཞག་ཨ་ནི་རིམ་པས་ང་ཚོ་མུ་མཐུད་ནས་གླིང་མཆོག་སྤྲུལ་རིན་པོ་ཆེ་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ལས་རིམ་རྒྱུན་མཐུད་ཞུ་ཡས་ཡིན། འདི་ལོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་བྱས་པའི་རྗེས་སུ་འོས་ཞུགས་མི་སྣ་གཉིས་ལ་ཁག་སོ་སོར་འོས་ཤོག་གྲངས་འབོར་མང་ཤོས་ཐོབ་ཡོད་པ་རེད། ཁོང་རྣམ་གཉིས་ནི་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཡིན་པ་རེད། ཁྱེད་རྣམ་པས་དངོས་གཞིའི་འོས་བསྡུའི་སྐབས་སུ་སུ་ལ་འོས་འདེམས་བྱ་རྒྱུ་ཡིན་ནམ། འོས་བསྡུའི་སྐབས་དེར་གནད་དོན་གལ་ཆེ་ཁག་གང་ཡིན་དང་། འོས་མི་དེ་གཉིས་ཀྱིས་གནད་དོན་འདི་དག་གི་ཐོག་ལ་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་དམ། དེ་ལས་ཀྱང་གལ་འགངས་ཆེ་བར་འོས་མི་དེ་གཉིས་སྒེར་གྱི་མི་གཤིས་དང་ལོ་རྒྱུས་ཇི་ཡིན་སོགས་མཁྱེན་རྟོགས་ཡོང་རྒྱུར། རྣམ་པ་ཚོས་ཀུན་གླེང་བརྙན་འཕྲིན་གྱི་ཐོག་ལ་ཁོང་གཉིས་ལ་བཅར་འདྲིའི་གནས་ཚུལ་འདི་དག་གཟིགས་རོགས་གནང་། རིང་མིན་ཕྱི་ལོ་གསར་པ་2016་གི་ཕྱི་ཟླ་དང་པོའི་ཚེས་20་རེས་གཟའ་ལྷག་པའི་ཉིན་མོ་ང་ཚོས་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞིག་ཞུ་རྒྱུ་ཡིན། དེ་ནས་ཕྱི་ཟླ་གསུམ་པའི་ཚེས་20འི་ཉིན་མོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྤྱི་ཡོངས་འོས་བསྡུ་ཆེན་མོ་མ་བྱས་པའི་སྔོན་ལ། ང་ཚོས་འོས་མི་གཉིས་ལ་བཅར་འདྲི་ཐེངས་གཉིས་རེ་བྱ་རྒྱུ་ཡིན། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་འདི་ནི་སྲིད་སྐྱོང་འོས་འདེམས་ཀྱི་ཆེད་དུ་ཁྱེད་རྣམ་པས་གནད་དོན་རྒྱ་ཆེ་ཙམ་མཁྱེན་རྟོགས་ཡོང་རྒྱུར་མཐུན་འགྱུར་ཞུ་ཐབས་ཤིག་ཡིན། ཉེ་ཆར་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཚོགས་ཆེན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་གསར་པའི་བླ་སྤྲུལ་རྣམས་ཀྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཐུགས་འགན་བཞེས་དགོས་པ་དང་། དེའི་སྐབས་སུ་གླིང་མཆོག་སྤྲུལ་རིན་པོ་ཆེ་དམིགས་སུ་བཀར་ནས་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཞིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ། དེ་གསན་གཟིགས་གནང་རོགས་གནང་། ད་ལོ་ཟེར་ན་ཧ་ལམ་82་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་མི་ཚེ་མང་རྫོགས་ཚར་བ། ད་ཉི་མ་ལ་རྒས་ཀྱི་མི་ཆགས་བསྡད་ཡོད་རེད་བ། ས་ད་ཨ་ད་བུ་དུ་ཅིག་ཁྱེད་རང་ཚོའི་ང་ཡང་བློས་རེ་བྱས་ངས་ཅིག་ཡིན་མདོག་མདོག་རེ་བྱས་ཅིག་འདུག་བྱས་བྱས་ང་ཚོ་འགྲོ་མ་ཆགས་ཅིག་བསྡད་ཡོད་རེད། ད་དེའི་དེ་བསྟན་པའི་དོན་དག་རེད་མ་གཏོགས་ང་ཚོ་མི་རབས་གཅིག་གི་དོན་དག་མ་རེད། ད་མི་ཐོག་གཅིག་གི་དོན་དག་མ་རེད། ང་ཚོ་མི་རབས་ནས་མི་རབས་བསམ་བཏང་དགོས་ཡོད་རེད། དེ་འདྲ་ཡིན་དུས་ད་མི་ཐོག་རྒན་པ་དེ་དུས་རྫོགས་འགྲོ་གི་རེད། ང་ཡང་རྫོགས་འགྲོ་གི་རེད། ཨ་ནི་ཁྲི་རིན་པོ་ཆེ་ག་ལེ་ག་ལེ་རྫོགས་འགྲོ་གི་རེད། ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་ག་ལེ་ག་ལེ་རྫོགས་འགྲོ་གི་རེད། མཁན་པོ་ཁྱེད་རང་ཚོ་ཡང་རིམ་པས་རིམ་པས་ཡར་ཡོང་དགོས་རེད། ད་གླིང་རིན་པོ་ཆེ་སོགས་ཨེ་ད་ནི་ཁྱེད་རང་ཚོ་ཧུར་ཐུག་ཐུག་ཁྱེད་རང་ཚོ་ལོ་གཞོན་གཞོན་ཨ་ནི་བླ་སྤྲུལ་ཁྱེད་རང་ཚོ་ང་ཚོ་ཕུགས་རེ་ཡོད་པའི་ཨ་ནི་མི་རབས་ག་རེ་འདུག་ག་ད་ཁྱེད་རང་ཚོ་རིག་པ་སྒྲིམ་དགོས་རེད། ད་ཤེས་སོང་ང་། མི་རབས་རྫོགས་འགྲོ་གི་རེད། བཅོམ་ལྡན་འདས་གཤེགས་ནས་ཡོད་མ་རེད། ཨ་ནི་ཀླུ་སྒྲུབ་དགོངས་པ་རྫོགས་ཚར་རེད། ཨ་ནི་རྗེ་རིན་པོ་ཆེ་གཤེགས་ནས་ཨ་ནི་ད་ཨ་འདི་མེད་པ། ད་དེའི་དེ་ལེགས་བཤད་དེ་བསྡད་ཡོད་རེད་མ་གཏོགས་གཞན་མི་དེ་དེ་མི་ངོ་མེད་པ། བྱས་ཙང་ད་འདུག་ཟེར་ན་ཚང་མ་ལོག་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ཧུར་ཐག་བྱེད་དགོས་རེད་ད། ཤེས་སོང་ང་། དེ་ནས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་ལམ་རིམ་ཁྲིད་ཆེན་18་ཀྱི་གསུང་ཆོས་གནང་བའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་འཛིན་གླིང་རིན་པོ་ཆེའི་དགོངས་རྫོགས་ཉིན་མོ་དང་བསྟུན་ནས་ཨ་ནི་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཡང་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཐུགས་རེ་ཆེན་པོ་གནང་གི་ཡོད་པའི་སྐོར་ལ་ཡང་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཞིག་འདི་རྣམ་པ་ཚོ་སྙན་སྒྲོན་ཞུ་གི་ཡིན། གསན་གཟིགས་གནང་རོགས་གནང་། འདི་ནས་ད་དེ་རིང་བདག་གི་མཁན་ཆེན་རྡོ་རྗེ་འཆང་གི་ད་གང་ལྟར་དགོངས་རྫོགས་ཀྱི་ཉིན་མོ་འཁེལ་བསྡད་ཡོད་རེད་པས། རེད་པ། ཡ་འདུག་སེ་འཁེལ་བསྡད་ཡོད་རེད། ད་ཚང་མས་ད་བདག་མཆོག་སྤྲུལ་རིན་པོ་ཆེ་མི་ཐུགས་ཆུང་ཆུང་ཅིག་དངོས་གནས་ད་ལྷག་བསམ་གཡོ་བ་མེད་པ་ཅིག་དེ་འདྲ་ཞིག་རེད། ཙང་དེ་འདྲ་ཡིན་དུས་ཨ་ནི་རིན་པོ་ཆེ་ད་བར་སྐབས་ཅིག་རྐྱེན་ངན་འཕྲད་ནས་མོ་ཊ་བརྡབ་བྱས། དེ་འདྲ་གི་རྐྱེན་ངན་འཕྲད་པ་དེ་ད་གནས་ཚུལ་སྡུག་པ་ལ་དཔག་པའི་ད་ཡག་ཐག་ཆོད་ཟེར་བ་རེད། ད་འདི་ཞབས་པའི་ཨོ་ཙི་ཨོ་ཙི་ཆགས་ཅིག་འདུག་ས་རེད། ད་སྐུ་ཚེ་བརྟན་པ་དང་ཅིག་མཛད་འཕྲིན་རྒྱས་པ་དེ་འདྲ་གི་ཡིན་ཚང་མས་ད་ཐུགས་སྨོན་གནང་དགོས་ཡ་གལ་ཆེན་པོ་རེད། ད་ངས་ཡིན་ད་རྩ་བའི་བླ་མ་ཨ་ནི་སྟག་བྲག་རིན་པོ་ཆེ་ད་ཡང་སྲིད་ད་བོད་ལ་བཞུགས་བྱས་ལས་བྱེད་འདུག་ས་རེད། ད་རེ་བ་རྒྱག་ས་གང་ཡོད་མ་རེད། ད་གླིང་རིན་པོ་ཆེ་ད་ཡང་སྲིད་ད་ལྟ་རིན་པོ་ཆེ་ད་རེ་བ་རྒྱག་ཡོད་པ་ཆགས་བསྡད་ཡོད་རེད། འདི་ཁྲི་བྱང་རིན་པོ་ཆེ་ཁྲི་བྱང་རྡོ་རྗེ་འཆང་གིས་ད་ཡང་སྲིད་རེ་བ་ཞེ་པོ་བརྒྱབ་པ་ཡིན་ཏེ། ད་རྐྱེན་ངན་འདི་འདྲ་ཅིག་གང་ད་འདི་བསྡད་བསྡད་ཡོད་རེད། ད་བྱས་སྐྱོན་འདུག་བ་འདི་འདྲ་རེད། ད་འདུག་སེ་ཅིག་ཞུ་འདོད་བྱུང་། གླིང་བླ་བྲང་གི་ཕྱག་མཛོད་བགྲེས་པ་སྐུ་ཞབས་ཐུབ་བསྟན་ཚེ་རིང་ལགས་གླིང་རིན་པོ་ཆེ་སྐུ་གོང་མའི་སྐབས་ནས་བླ་བྲང་གི་ཨ་ནི་ཞབས་ཞུ་གནང་མཁན་རྒྱུས་མངའ་ཅན་ཡིན་པ་དང་། ཁོང་གིས་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་ལ་ཡང་ངོས་འཛིན་ཞུས་པའི་རྗེས་སུ་བླ་བྲང་ལ་གདན་འདྲེན་ཞུས་པ་དང་། ཨ་ནི་དེའི་རྗེས་སློབ་གཉེར་གསན་བཞེས་གནང་བ་སོགས་ཀྱི་སྐོར་ལ་ཡང་ང་ཚོ་ངོ་སྤྲོད་གནང་བའི་ཨ་ནི་བརྙན་པར་དུམ་བུ་འདི་ཞིག་རྣམ་པ་གསན་གཟིགས་གནང་རོགས་གནང་། ང་རྩ་བའི་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་ཆེན་པོའི་ཞབས་ཕྱི་ཞུས་ནས་ལོ་མང་པོ་ཕྱིན་པ་རེད། བོད་ནས་ཚུར་ལྷན་རྒྱས་ནོར་བུ་གླིང་ག་ནས་ཚུར་ང་ཚོ་ལྷན་རྒྱས་བཅར་བྱས། དེ་ནས་ཨ་ནི་རིམ་པ་བཞིན་དུ་རྒྱ་གར་ལ་འདི་པར་སླེབས་ཏེ་ཚུར་ཞབས་ཞུས་བསྡད་པ་རེད། སྐྱབས་རྗེ་རྡོ་རྗེ་འཆང་གོང་མ་1983་ལོ་དེ་དགོངས་པ་ཆོས་དབྱིངས་ཐིམ་པ་རེད། ཨ་ནི་དེའི་རྗེས་ལ་ལོ་གཉིས་ཅིག་རྗེས་ལ་ཡང་ག་ཤོར་85་ལོ་དེ་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་བལྟམས། རྩ་བའི་ཡང་སྲིད་རྩད་གཅོད་སྐོར་ལ་ཡང་ཨ་ནི་དེ་དུས་ཕར་ཚུར་དུ་ག་ཤོར་རེད། ད་ལྷ་བླ་མ་ལ་ལུང་ཞུ་ཕུལ་ཡ་རེད། གཙོ་བོ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་འགན་བཞེས་བྱས། དེ་བ་གང་ག་བཀའ་སློབ་གནང་བྱས་དེ་འདྲས་བྱས་བྱས་ཨ་ནི་ཡང་སྲིད་རྩད་གཅོད་ཞུ་སྒོ་དེ་ཚོ་ང་ཚོ་བླ་བྲང་ནས་དེའི་སྐབས་དེ་ང་ཚོའི་ཕྱག་མཛོད་དམ་པ་ཤར་གཉན་བློ་བཟང་ལུང་རིགས་ལགས་བཞུགས་ཡོད་རེད། བྱས་བྱས་ང་ཚོ་ཕར་ཚུར་རྒྱ་གར་ནང་ཁུལ་ལ་ཕར་ཚུར་བུ་ད་དེ་འདྲས་མངོན་གསལ་ཅན། སྐབས་དེ་དུས་80་ནང་དེ་བ་སྐྱེས་པའི་80་ལོ་སྟོད་ལ་སྐྱེས་པའི་བུ་དེ་འདྲས་མང་པོ་ཕར་ཚུར་རྩད་ཞིབ་ཞུས། ས་ཁུལ་ག་ས་ག་ལ་ཡ་འདི་གནང་བྱས། ད་མཐའ་མ་རབ་འདི་ཨ་ནི་ཡིད་བཞིན་ནོར་བུའི་ཐུགས་དམ་དགོངས་དོན་གྱི་ད་དེ་བ་སྦིར་དང་རྡ་རམ་ས་ལ་རྒྱལ་རྒྱུད་ལ་ སྐྱེས་པའི་བུ་གཅིག་ལ་ཡང་ཞེ་དྲག་བཟང་པོ་བལྟས་བྱས། ཨ་ནི་འོ་འདུག་སེ་དེ་ཕར་ཚུར་རྩད་གཅོད་མཐའ་མ་ཞུ་དུས་ཙམ་ནས་མཆོག་སྤྲུལ་རིན་པོ་ཆེ་ད་ལྟའི་འཁྲུངས་ཡུལ་འདི་སྐབས་དེ་དུས་བིར་ལ་རེད་ཤག་བྱས་ཙང་ད་དེ་ཐུགས་དམ་ཡང་སེ་གནང་དུས་བིར་ད་འདི་བྱེད་རྒྱུ་ལ་རང་ཐུགས་དམ་ཡང་སེ་ཕེབས་བྱས་ནི་ག་ཚོད་བཟང་པོ་ཕེབས། དེ་ནས་རྩད་གཅོད་གནང་གནང་གནང་དུས་མཐའ་མ་དེ་ཨ་ནི་རྡ་རམ་ས་ལའི་བཞུགས་སྒར་གྱི་བུ་བཅོལ་ཁང་ལ་ཡ་ཕེབས་འདུག་བ། བྱས་ཙང་ད་བིར་ལ་འཁྲུངས་ས་དེ་བིར་ལ་བྱས། ཨ་ནི་མཆོག་སྤྲུལ་རིན་པོ་ཆེ་སྐུ་ཆུང་སའི་སྐབས་ནས་ཨ་ནི་ཡུམ་དེ་དགོངས་པ་རྫོགས་ཤག་ཕར་ཚུར་རྩད་ཞིབ་ཞེ་དྲག་གནང་དུས་ཨ་ནི་རྡ་རམ་ས་ལར་འདུག་དེ་བར་ཐུགས་དམ་བཟང་པོ་ཕེབས་དུས་ཙམ་ནས་ཨ་ནི་མཐའ་མ་ཕར་བྱས་རྩད་གཅོད་བྱེད་དུས་ཡིན་ན་བུ་བཅོལ་ཁང་གི་ཡི་གེ་བེ་བི་རུམ་ཟེར་མཁན་ཅིག་ཡང་ཡི་གེ་མི་ཆེད་མངགས་ཕྲུ་གུ་ཆུང་བ་ཚོ་ལ་ཡ་ཚོ་ལྟ་སྐྱོང་གནང་མཁན་སྡེ་ཚན་ཅིག་ཡོད་རེད། དེའི་ནང་ལ་ཡ་ཕུལ་གནང་འདུག་བ། འོ་འདུག་བྱས་བྱས་ཨ་ནི་མཐའ་མ་དེ་འདྲས་བྱས་ཏེ་ཡས་མས་རྩད་ཆོད་པ་རེད། ཁྱོད་ཡང་སྲིད་ད་འཁྲུལ་བྲལ་ངེས་པ་རྙེད་ནས་ཨ་ནི་ད་ག་རང་རེད། ཙང་བསླུ་བ་མེད་པ་ག་ཤོད་རེད། ད་དེ་ཏན་ཏན་ད་ག་རང་ཡིན་བྱས་བྱས་བཀའ་ཕེབས་ནས་ཨ་ནི་བུ་བཅོལ་ཁང་ནས་ཚུར་ཞལ་ཆད་ཞག་ལྔ་རབ་ཅིག་དང་སྟབས་བསྟུན་ནས་ཨ་ནི་ཡིད་བཞིན་ནོར་བུ་སྐུ་མདུན་ལ་མཇལ་ཁ་ཚུར་འོ་གདན་འདྲེན་ཞུས། ཨ་ནི་ཡི་གེ་དབུ་སྐྲ་སྐྲ་ཕུད་དུ་ཕུལ་གནང་། འདི་འདྲས་གནང་། ཨ་ནི་དེ་ནས་ཕར་དུ་ཅིག་བུ་བཅོལ་ཁང་རང་ལ་ཡ་གཙང་སྦྲ་དེ་ཚོ་ཡག་པོ་ཞུ་དགོས་ད་འདི་འདྲའི་བཀའ་སློབ་ཕེབས་བྱས་བུ་བཅོལ་ཁང་བེ་བི་རུམ་ལ་ཕར་དུ་བཞུགས། ཨ་ནི་གཞི་ནས་ཨ་ནི་བླ་བྲང་ལ་ཡི་གེ་ད་སྐུ་གོང་མ་ཞབས་བརྟན་བྱ་སའི་ཡི་གེ་ཅོག་ར་ཧའུ་སི་རེད། ཨ་ནི་དེ་ཡ་ད་འོ་ག་ཤོད་ངོས་འཛིན་དངོས་སུ་ཞུས་ཟིན་པས། ཨ་ནི་ད་ག་ཤོད་ནི་ཏན་ཏན་མཚོན་བྱེད་བྱས་ཏེ་ཨ་ནི་ཡི་གེ་མཛད་སྒོ་ཚུགས། དེ་ཡ་ད་དེ་བ་ནི་རྡ་རམ་ས་ལར་འཁོད་པའི་ད་ནི་དེ་བ་བོད་གཞུང་གི་དུ་དབུ་ཁྲིད་རྣམ་པས་གཙོས་པའི་ད་དེ་བ་ཅིག་དགོན་སྡེ་ཁག་རེད། ཨ་ནི་ད་མེག་ལོར་གན་ཇི་རི་དེའི་རྒྱ་ཡུལ་མི་མང་ཚོ་ད་བྱས་དེའི་ཐོག་ལ་ཨ་ནི་རིན་པོ་ཆེ་འཁྲུངས་ཡུལ་དེ་ད་ག་ཤོད་རེད། ཡབ་ཡུམ་གྱི་འཁྲུངས་ཡུལ་དེ་སྟོད་ངོས་ནས་རེད། བྱས་ཙང་ཨ་ནི་རྡ་རམ་ས་ལའི་བཞུགས་སྒར་དེ་བ་ལ་བོད་སྟོད་ངོས་ཕྱོགས་ནས་མི་མང་ཁྱོན་ཆེན་པོ་ཡོད་ཙང་ད་ཁོང་ཚོའི་གྲ་སྒྲིག་ཞིབ་ཟློས་གར་འཁྲབ་ཡ་ལ་སོགས་པའི་དེ་འདྲའི་རྒྱ་ཆེན་པོ་ཞིབ་གནང་བྱས་འདི་འདྲ་བྱུང་རེད། ཡི་གེ་གནང་བྱས་འདི་ཉིན་མོ་འདི་ཡིད་བཞིན་ནོར་བུ་ཡར་ཆིབས་བསྒྱུར་གནང་སོང་། ཡི་གེ་ཅོག་ར་ཧའུ་སི་ལ་ཡར་ཆིབས་བསྒྱུར་གནང་། ཡི་གེ་ཉིན་གུང་གསོལ་ཚིགས་འདི་ལྷན་རྒྱས་ལ་བཀྱག་ད་ལྟ་མཆོག་སྤྲུལ་རིན་པོ་ཆེ་ད་དེ་དུས་དགུང་ལོ་1་དང་ཕྱེད་ཀའི་སོ་ཅིག་རེད། ཡིན་ནའི་ཐུགས་ངོ་ནང་ཞེ་པོ་འདུག་བྱས་བྱས་ཨ་ནི་ཡི་གེ་གསོལ་ཚིགས་ལྷན་རྒྱས་གནང་དུས་ཙ་ནས་ད་ངོ་མཚར་ཅན་རུ་དེ་ག་རེ་བྱུང་སོང་ཟེར་ན། སྤུ་གུ་གཞན་པ་ཡིན་ན་ཡང་ཅིག་ཞེད་སྣང་བྱས་འཚེར་སྣང་བྱས་མར་འཁུམས་འགྲོ་མཁན་རུ་ཅིག་བྱས་ཡོང་བ་ཁ་ཤས། དེ་འདྲས་མ་ཡིན་པ་བྱས་པའི་ཐུགས་ག་ཤོད་རེད། ནང་ཚགས་རབ་བྱས་ཡ་གསོལ་གཞོང་ནང་དེ་བ་ཕེབས་ནས་ཡ་རིན་པོ་ཆེ་ཁོ་རང་གི་གསོལ་གཞོང་ནང་ནས་ཡ་གསོལ་ཚིགས་འདི་ཡར་ཕུལ་གནང་། ཨ་ནི་ཡ་གི་གསོལ་གཞོང་ནང་ནས་ག་ཤོད་རེད། ཡིད་བཞིན་ནོར་བུ་ད་གསོལ་ཚིགས་ཕུལ་དུས་གསོལ་གཞོང་གཉིས་འདུག་ཟེར་ཕུལ་བཞག་ཡོད་རེད། བྱས་ཙང་གསོལ་ཚིགས་གསོལ་གཞོང་ནང་ལ་ཡར་ཕུལ་བཞག་པའི་གསོལ་ཚིགས་ནང་ནས་ཨ་ནི་གསོལ་ཚིགས་འདི་ཡར་འདི་འདྲ་ཆགས་ཀྱི་འདུག་ད་འདི་འདྲ་ཡར་བསྣམས་ཡར་ཡིད་བཞིན་ནོར་བུའི་ཕྱག་ལ་ཡར་ཕུལ་གནང་། ནི་འདི་འདྲའི་སྙིང་རྗེ་པོ་ཞེ་པོ་འདྲ་གནང་སོང་ན། མར་ལས་གསོལ་རས་གནང་། འདི་ཡིད་བཞིན་ནོར་བུ་ཞབས་བརྟན་བྱ་སའི་བཞུགས་ཁྲི་དེ་བ་ལ་ཡ་ཞབས་བརྟན་སྒང་ལ་ཕར་ཚུར་ཕེབས་ཡ། ཞལ་ལ་ཇི་ལྟར་ཕུལ་ག་ཕེབས་ནི་སྐུ་ཚེ་སུ་གནང་རྒྱུ་འདི་འདྲའི་ངོ་མཚར་ཅན་ཞེ་དྲག་བྱུང་སོང་། ཨ་ནི་ཡིད་བཞིན་ནོར་བུ་སྔོན་ལ་མར་ཕོ་བྲང་ལ་མར་བྱོན་གནང་རྒྱུ་ཟེར་ནས་ཨ་ནི་མར་དེའི་སྐབས་དེ་ང་ཚོས་མཆོག་སྤྲུལ་རིན་པོ་ཆེ་ད་ཡང་སྲིད་རྩད་གཅོད་ནང་ལ་ཕྱག་ལས་གནང་མཁན་གལ་ཆེ་ཕྱག་མཛོད་དམ་པ་དེ་དག་དེའི་ཕྱག་རོགས་བྱས་ནས་འབྲས་སྤུངས་བློ་གསལ་གླིང་སྤྲེའུ་གི་དུ་བྱམས་པ་རིན་པོ་ཆེ་ཞུ་ཡིན་ཡོད། ད་རིན་པོ་ཆེ་དགོངས་པ་རྫོགས་ཚར། དེ་ནས་དགུང་གྲངས་འདི་ཙམ་ཕེབས་དུས་དྲུག་ཙམ་དུ་བ་ཕེབས་དུས་ཡིན་ཕལ་ཆེར་འདི་འདྲ་ཅིག་ལ་ཡ་ཨ་ནི་མར་འབྲས་སྤུངས་ཆོས་སྒར་ལ་ཡ་མར་གདན་འདྲེན་ཞུས། ཨ་ནི་མ་གི་གདན་ས་དངོས་སུ་མ་གི་ད་འཛུལ་ཞུགས་གནང་པའི་ཨ་ནི་མཛད་སྒོ་ཞེ་དྲག་ད་དེ་བ་བསྙེན་བཀུར་ཞུ་ཡ་རེད། དེ་བ་ལ་གདན་སའི་དེ་མཁན་བླ་ད་དགེ་འདུན་དེ་ཚོ་གཅིག་མཇལ་ཁ་བཏང་ཡ་རེད། འདི་འདྲ་གི་ད་མཛད་འཕྲིན་ཞེ་དྲག་ག་ཞུ་རེད། མཛད་འཕྲིན་བྱས་མ་བྱུང་ད་མཛད་སྒོ་རྒྱ་ཆེན་པོ་ཞེ་དྲག་གནང་དགོས་འདུག་བྱས་ཙང་འོ་འདི་འདྲས་གནང་བྱས་ད་འོ་1900་ཕལ་ཆེར་འདི་ཡིན་96 97་དེ་བ་ཅིག་གི་འོ་དེ་བ་ཅིག་ལ་ཡ་ཨ་ནི་མར་གདན་འདྲེན་ཞུས། ཨ་ནི་མ་གི་གདན་ས་དངོས་སུ་ཆོས་ཞུགས་གནང་། ཨ་ནི་མ་གི་ཞབས་བརྟན་བྱ་འདུག་ན་རྩ་བའི་མ་གི་ད་གདན་ས་ཞུ་ཡ་དེ་འོ་ད་དགུང་ལོ་6 7་དེ་བ་ཅིག་ཡིན། དྲུག་འདི་ནས་ཨ་ནི་རྦད་དེ་མ་གི་ཞབས་བརྟན་བྱ་རེད། མ་གི་ཞབས་བརྟན་བྱ་ད་བྱ་བའི་སློབ་གཉེར་གནང་། ཨ་ནི་ད་ལོ་ད་ལམ་རིམ་ཁྲིད་ཆེན་18་མཇུག་བསྡོམས་ཀྱི་ད་ལོ་གྲུབ་པ་རེད། ད་འདི་གསུང་ཆོས་མར་ཞུས་གནང་། མ་གི་གསུང་ཆོས་ཞུས་གནང་། ད་བརྟན་བཞུགས་ཕུལ་གནང་། ད་འདི་ཚོ་བྱས་བྱས་འདི་ཚོ་བཀྲ་ཤིས་ལོ་ལེགས་རབ་བྱུང་སོང་། ད་འདི་ནས་ཕར་དུས་སང་ནས་ཨ་ནི་གཞི་ནས་ད་དགེ་བཤེས་མཚན་རྟགས་འདི་གནང་ཡ་འདི་ལོ་གསར་ནས་ད་ག་ཞུ་རེད། ད་རིམ་པས་འདི་བྱས་བྱས་ལོ་འདིའི་ལོ་མཇུག་ཙམ་ལ་དེ་ནི་དགེ་བཤེས་མཚན་རྟགས་གནང་ཡ་ད་འདི་འདྲ་ད་ལྟ་འཆར་གཞི་རུ་འདུག་ཡིན་ཟེར་ཞུ་ཡ་ཡིན་ལགས།